ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པའི་མཚན་གནས་ནི་ཨ་རིའི་གཞུང་གིས་བོད་དོན་སྲིད་བྱུས་ཁྲིམས་ཡིག་གཏན་འབེབས་གནང་བར་བརྟེན་ནས་བསྐོ་གཞག་གནང་སྲོལ་ཡོད་པ་ཞིག་ཡིན་པ་རེད། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་དེ་བྱུང་ཡ་དེ་1997་98་དེའི་བར་ནས་འགོ་བཙུགས་པ་རེད། དེ་སྲིད་འཛིན་ཁི་ལིན་ཊོན་ཡིན་པའི་སྐབས་ཀྱི་དང་པོ་ཅིག་གཏན་འབེབས་གནང་བ་རེད། དེ་རྗེས་ལ་2002་ལོ་ལ་བོད་དོན་སྲིད་བྱུས་ཁྲིམས་ཡིག་གི་ནང་ལ་གཏན་འབེབས་གནང་བཞག་པ་བྱས་དེ་ཆགས་བསྡད། གང་ལྟར་དེ་བཙུགས་དགོས་པ་གཙོ་བོ་དེ་ཨ་མི་རི་ཀ་གཞུང་ངོས་ནས་ཅིག་བོད་དཀའ་རྙོག་སེལ་ཡ་ལ་ནུས་པ་འདོན་མཁན་གྱི་འབྲེལ་མཐུད་པ་ཅིག་དགོས་ཀྱི་ཡོད་པ་ཁོང་གི་ལས་འགན་འདི་ཆགས། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ནང་ཕྱི་ལོ་2001་ལོར་ཨ་རིའི་བོད་དོན་སྲིད་བྱུས་ཁྲིམས་ཡིག་ཞེས་པ་དེ་གྲོས་འགོ་བཏོན་གནང་ནས། རིམ་པས་ཕྱི་ལོ་2002་ལོའི་ནང་ཨ་མི་རི་ཀའི་བོད་དོན་སྲིད་བྱུས་ཀྱི་ཁྲིམས་ཡིག་དེ་ཡོངས་གྲགས་སུ་གཏན་འབེབས་བྱུང་ཞིང་། དེའི་ནང་དུ་གལ་གནད་ཆེ་ཤོས་གཅིག་དེ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནས་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་དགོས་པ་འཁོད་པ་བཞིན། ཁྲིམས་ཡིག་དེའི་འོག་ནས་བོད་དོན་དམིགས་བསལ་འབྲེལ་མཐུད་པ་རིམ་པ་བསྐོ་གཞག་གནང་བའི་ཐོག་ནས། ད་བར་བོད་ཀྱི་གནད་དོན་སྤྱི་ཡོངས་ལ་ཤུགས་རྐྱེན་དང་ནུས་པ། གྲུབ་འབྲས་སོགས་ཧ་ཅང་ཡག་པོ་ཐོབ་ཡོད་པ་རེད། གཅིག་ནས་ཅིག་ཆབ་སྲིད་ཀྱི་མངོན་རྟགས་ཐོག་ནས་ཅིག་ནུས་པ་ཆེན་པོ་ཞིག་ཐོབ། རྒྱ་གར་ནང་ལོགས་ཡིན་པས་རྒྱ་གར་ཕྱི་སྲིད་ལས་ཁུངས་དམིགས་སུ་བཀར་ནས་ཅིག་རྡ་རམ་ས་ལ་བཞུགས་སྒར་ནེ་ཤན་ཟེར་ཡ་ཞིག་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་བོད་མིའི་ཐོག་འགན་བཞེས་མཁན་ཅིག་1959་རྗེས་60་ཐམ་པའི་གཡས་གཡོན་དེ་བ་ཅིག་ནས་ཅིག་ཡོད་ཚར་བ་ཅིག་ཆགས་བསྡད་ཡོད་རེད། འདིའི་རྗེས་ལ་འཛམ་བུ་གླིང་རྒྱལ་ཁབ་གཞན་ཅིག་ནང་ལ་ཅིག་དམིགས་སུ་བཀར་ནས་ཕྱི་སྲིད་ལས་ཁུངས་ནང་བོད་ཐོག་ཐུགས་ཞིབ་ཐད་ཀར་གནང་མཁན་གྱི་གཞུང་ཞབས་པ་ད་ག་རང་གི་ཆབ་སྲིད་ཐོག་ནས་རྒྱ་ནག་ལ་མངོན་རྟགས་ཤུགས་ཆེན་པོ་ཞེ་པོ་ཞིག་ཆགས་པ་རེད། དོན་དག་གི་ཐོག་ནས་ཅིག་དམིགས་བསལ་འབྲེལ་མཐུད་སྐུ་ཚབ་འགོ་དང་པོ་ནས་བཙུགས་པ་ནས་བྱས་ད་ལྟ་བར་གཟིགས་གནང་བའི་ཁོང་རྣམ་པ་ཚོ་གིས་ད་དངོས་ཤུགས་བརྒྱུད་གསུམ་ཐོག་ནས་ཅིག་བོད་ཀྱི་གནད་དོན་འདི་ལ་ཕྱོགས་གཅིག་ནས་རྒྱ་ནག་གི་འབོད་སྐུལ་ཞུ་བ་རེད། རྒྱ་ནག་མཉམ་དུ་བཀའ་མོལ་ཞུས་པའི་སྐབས་ལ་གནད་དོན་གླེང་ཡ་རེད། ད་ག་ནང་བཞིན་རྒྱལ་སྤྱིའི་གཞུང་གཞན་མཉམ་དུ་ཅིག་འབྲེལ་བ་གནང་བྱས་གང་ལྟར་བོད་ཀྱི་གནད་དོན་འདིའི་ཐོག་ལ་འབྲེལ་མོལ་གྱི་ལམ་ལ་ཡོང་ཐུབ་ཡ་གི་འབད་བརྩོན་གནང་བསྡད་པ་དེ་ཆགས་བསྡད། ཨ་མི་རི་ཀའི་བོད་དོན་སྲིད་བྱུས་ཁྲིམས་ཡིག་དེ་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཌེན་ཧྥེན་སི་ཊིན་མཆོག་དང་། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཊམ་ལན་ཌན་དམ་པ་དེ་གཉིས་ཀྱིས་གྲོས་ཚོགས་གོང་འོག་གཉིས་ནང་ཕྱི་ལོ་2001་ལོར་ཐོག་མར་གྲོས་འགོ་བཏོན་གནང་བའི་རྗེས། ཕྱི་ལོ་2002་ལོར་ཨ་མི་རི་ཀའི་བོད་དོན་སྲིད་བྱུས་ཀྱི་ཁྲིམས་ཡིག་འདི་གཏན་འབེབས་བྱུང་ཡོད་ཅིང་། དེའི་ནང་དམིགས་བསལ་འབྲེལ་མཐུད་པའི་ལས་འགན་ཁག་དྲུག་ཙམ་གསལ་པོ་བཟོས་གནང་ཡོད་པ་ནི། བོད་དང་འབྲེལ་བའི་ཨ་རིའི་གཞུང་གི་སྲིད་བྱུས་དང་ལས་འཆར་སོགས་ཀྱི་ཐོག་མཐུན་སྦྱོར་གནང་རྒྱུ་དང་། བོད་མི་རིགས་ཀྱི་ངོ་བོ་དང་ཐུན་མོང་མ་ཡིན་པའི་སྐད་དང་རིག་གཞུང་། འགྲོ་བ་མིའི་ཐོབ་ཐང་སོགས་ནུས་ཤུགས་ཡོད་རྒུ་གོང་འཕེལ་གཏོང་རྒྱུ་དང་། བོད་མིའི་ཆབ་སྲིད་དང་ཆོས་དང་རིག་གཞུང་སོགས་ཀྱི་དབུ་ཁྲིད་དང་འབྲེལ་བ་ཐག་ཉེ་པོར་ཉར་ཚགས་གནང་སྟེ། བོད་ཀྱི་ས་ཁུལ་དང་བཙན་བྱོལ་ནང་གི་གཞིས་ཆགས་ཁག་ཏུ་ཡང་ཡང་གཟིགས་སྐོར་དུ་ཕེབས་རྒྱུ་དང་། ཨ་རིའི་གྲོས་ཚོགས་དང་བོད་དོན་སྲིད་བྱུས་ཐོག་གྲོས་བསྡུར་གནང་རྒྱུ། ཕྱིའི་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་ཁག་དང་མཉམ་འབྲེལ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་དེ་གྲོས་མོལ་གྱི་ལམ་ནས་སེལ་ཐབས་གནང་རྒྱུ་དང་། གོང་ཞུས་ལས་འགན་འདི་དག་སྒྲུབ་ཆེད་དམིགས་བསལ་འབྲེལ་མཐུད་ཀྱི་ལས་ཁུངས་ནང་མཐུན་རྐྱེན་དང་ལས་བྱེད་འདང་ངེས་བཅས་དགོས་པ་རེད་བཞག། ཉེ་ཆར་བཞུགས་སྒར་དུ་ཕེབས་པའི་ཨ་མི་རི་ཀའི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛ་ར་ཛི་ཡ་མཆོག་ནི་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལན་ཀིན་མཆོག་གིས་ཕྱི་ལོ་2021་ལོའི་སྤྱི་ཟླ་12་པའི་ཚེས་21་ཉིན་བསྐོ་གཞག་གནང་ཡོད་པ་དང་། ཨ་མི་རི་ཀའི་བོད་དོན་སྲིད་བྱུས་ཀྱི་ཁྲིམས་ཡིག་འཁོད་པ་ལྟར། ཁོང་ནི་ཨ་རིའི་སྤྱི་དམངས་དང་དམངས་གཙོ། འགྲོ་བ་མིའི་ཐོབ་ཐང་བཅས་ཀྱི་གནད་དོན་ཐད་ཀྱི་ཕྱི་སྲིད་ལས་ཁུངས་ཀྱི་བློན་ཆེན་རིམ་པ་གསུམ་པ། Under Secretary གི་གོ་གནས་ཡོད་པ་ཞིག་ཡིན་པ་རེད། I bring greetings from our president and from the American people, and the best wishes for your good health and our gratitude for your message of peace for the world. ཐེངས་འདིའི་ལས་རིམ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་དབྱངས་སྒྲོན་ཡིན།